So བོད་རིགས་སྤུན་ཟླ་དེ་བཙན་བྱོལ་ལ་ཡོད་བསྡད་མཁན་མཆེད་གྲོགས་ཕོ་མོ་ཚོ་ཡིན་ནའི་འདྲ། དེ་བཞིན་དུ་གཞིས་ལུས་རྒྱ་ཆེ་མི་མང་། ད་ལྟ་ལུས་པོ་གཞན་དབང་གི་འོག་ལ་རང་དབང་བྲལ་བྱས་དཀའ་ངལ་འཕྲད་ནས་ཡོད་རེད་དེ། ཡིན་ནའི་དེ་ཁོ་རང་ཉིད་དེ་འགྱུར་དགོས་པའི་འདྲི་ཤག་ཡིན་ནའི་ནང་བསམ་བློ་དེ་བོད་མི་རིགས་ང་ཚོ་གངས་ཅན་པ་ཟེར་ཡག་གི་བསམ་བློའི་རྦ་རླབས་དེ་འཕྱུར་བཞིན་པ་བྱས་ད་ཡོད་བསྡད་མཁན་གྱི་གཞིས་ལུས་རྒྱ་ཆེ་མི་མང་ཁྱེད་རང་ཚང་མ་ལོག་ལ་ཡ་དེར་དེ་ངའི་ད་ལྟ་སྐྱེས་སྐར་གྱི་ད་ཉིན་མོ་དེ་ཁྱེད་རང་ཚོ་དྲན་གསོ་འདུག་སེ་བྱེད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དམིགས་བསལ་གྱི་འཚམས་འདྲི་ཡོད། ད་གཙོ་ཆེ་ཤོས་ང་རང་ཚོ་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པས་སྔར་ཆོས་རྒྱལ་བཀའ་དྲིན་ཚོའི་སྐབས་ནས་བཟུང་བ་ཅིག་གིས་བོད་ལ་ཡ་ང་རང་ཚོ་ཐུན་མོང་མ་ཡིན་པའི་སོ་སོའི་ཡི་གེ་ཅིག་ཡོད་རེད། དེ་དང་འབྲེལ་རེད། ཨེ་ནི་སོ་སོའི་བོད་སྐད་ཡོད་རེད། བོད་ཀྱི་སྐད་ཡིག་ནང་ལ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དོ་སྣང་གསར་པ་བྱེད་ཡག་གི་སངས་རྒྱས་པའི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་མདོར་ན་དེ་རིང་ཁ་སང་ཚན་རིག་པའི་ནང་ནས་ཡིན་ནའི་སངས་རྒྱས་པའི་མདོ་བསྟན་བཅོས་ཀྱི་ནང་ནས་གསུངས་བཞག་པའི་ཅིག་སེམས་ཀྱི་རྣམ་གཞག་དེ་ཚོའི་ཐོག་ལ་ཡ་དམིགས་བསལ་གྱི་ད་དོ་སྣང་དང་དེ་ནས་ཚུར་ཨེ་ནི་ད་གནད་འགག་བསླབ་ཡ། དེ་འདྲ་གི་ད་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་བ། ཨེ་ནི་ནང་པ་སངས་རྒྱས་པའི་ཆོས་ལ་ཆ་བཞག་ན་འཛམ་བུ་གླིང་འདི་སྒང་ལ་ནང་པའི་རྒྱལ་ཁབ་མང་པོ་ཞིག་ཡོད་རེད། ནང་པའི་ཆོས་བྱེད་མཁན་ས་ཡ་མང་པོ་ཡོད་རེད། རེད་དེ་ཡིན་ནའི་སངས་རྒྱས་པའི་ཆོས་ཆ་ཚང་ཅིག་ཟབ་པ་དང་རྒྱ་ཆེ་བ། ཚད་མའི་གཞུང་དང་བཅས་པ་ཆ་ཚང་བ་ཡོད་བསྡད་པ་དེ་ཕལ་ཆེར་བོད་པའི་སྐད་ཡིག་རྐྱང་རྐྱང་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པས་སོ་སོའི་མེས་པོ་ཚོས་དཀའ་ལས་བརྒྱབ་ནས་བསྒྲུབས་བཞག་པའི་སྐད་ཡིག་ཕྱུག་པོ་དེ་ང་ཚོ་ངེས་པར་དུ་ད་མུ་མཐུད་ནས་འཛིན་ཐུབ་པ་བྱ་ཡ་དེ་དཔེ་གལ་ཆེན་པོ་རེད། དེ་དང་ཆབས་ཅིག་དེང་དུས་ཀྱི་ཤེས་ཡོན་ཚད་ལོངས་པ་ཞིག་བྱ་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྐད་ཡིག་མི་འདྲ་ཅིག་ཤེས་ཐུབ་ཞིག་མ་ཡིན་པའི། ནང་དོན་གྱི་དུས་རབས་20། ད་དུས་རབས་20ཟེར་ནས་མི་འདུག་ད་དུས་རབས་21པའི་གང་ལྟར་དེང་རབས་ཀྱི་ཤེས་ཡོན་ང་ཚོ་ཆ་ཚང་བ་ཅིག་དང་དེའི་ཚད་ལོངས་པ་ཅིག་དགོས་ཡ་དེ། བྱེས་ཀྱི་སློབ་ཕྲུག་ཚོ་ཡིན་ནའི་འདྲ། གཞིས་ལུས་གཞོན་སྐྱེས་ཚོ་ཡིན་ནའི་འདྲ། དེ་ངེས་པར་དུ་ད་དོ་སྣང་ཆེན་པོ་བྱས་ནས་ཤུགས་རྒྱབ་རོགས་གྱིས་ཟེར་ཡ་གཅིག་ཡིན། ཡང་དེ་དང་ཆབས་ཅིག་བོད་རང་ཉིད་ཀྱི་སྐད་ཡིག་བརྒྱུད་ནས་ཤེས་ཡོན་མང་པོ་ཅིག་ཡོད་རེད། གཙོ་བོ་སེམས་ཀྱི་ཞི་བདེ་དང་འབྲེལ་བའི་ཤེས་ཡོན་རེད། དེ་འདྲའི་ཤེས་ཡོན་འདི་སྤྱིར་འགྲོ་བ་མིའི་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་། དུས་རབས་21པ། བདེ་སྐྱིད་ལྡན་པའི་དུས་རབས་21པ་ཞིག་དགོས་ན་བྱམས་བརྩེ་དགོས་རེད། འཆམ་མཐུན་དགོས་རེད། དེ་ཡོང་བ་ལ་ཡང་ཡིད་ཆེས་དགོས་རེད། ཡིད་ཆེས་ཡོང་བ་ལ་དྲང་བདེན་དགོས་རེད། དྲང་བདེན་ཡོང་བ་ལ་ལྷག་བསམ་དགོས་རེད། ས་དེ་འདྲའི་གི་ད་བསླབ་བྱ་དེ་ང་རང་ཚོ་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་ཆོས་དང་རིག་གཞུང་དེ་གི་དངོས་གནས་དྲང་གནས་ཀྱི་ད་མིའི་སེམས་རྒྱུད་ཞི་ཞིང་དུལ་བ་ཅིག་དང་མི་ཡ་རབས་ཅིག་དང་མི་སྤྱོད་པ་བཟང་པོ་ཅིག་མི་དྲང་བདེན་ཅིག་བཟོས་བསྡད་ཀྱི་འདུག་བ། བྱས་ཙང་ཀ་ང་རང་ཚོའི་མི་རིགས་གཅིག་གི་ཨེ་ནི་ཅིག་དམིགས་བསལ་འབུར་དོད་ཀྱི་ཁྱད་ཆོས་ཙམ་མ་ཡིན་པ། འཛམ་བུ་གླིང་སྤྱི་ལ་ཆ་བཞག་ནས་ང་ཚོ་བོད་པའི་ཆོས་དང་རིག་གཞུང་འདི་གིས་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ་ཞིག་ཡོད་རེད། བྱས་དེ་འདྲ་ཡིན་དུས་དེང་དུས་ཀྱི་ཤེས་ཡོན་དང་ཆབས་ཅིག་སོ་སོ་རང་ཉིད་ལ་ཡ་མི་རབས་ནས་མི་རབས་ཡོད་བསྡད་པའི་སོ་སོའི་ཆོས་དང་རིག་གཞུང་འདི་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། བདག་པོ་རྒྱག་ཡ་ཟེར་ཡ་དེ་དགོས་པ་རྒྱུ་མཚན་མཐོང་བའི་སྒོ་ནས་བདག་པོ་རྒྱག་དགོས་རེད་མ་གཏོགས་དགོས་པ་རྒྱུ་མཚན་མ་མཐོང་བ་ཁྲལ་བཟོ་འདྲ་བྱས་བྱས་བདག་པོ་རྒྱབ་ཟེར་སུ་གཅིག་གཟིགས་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆ་བཞག་ནས་ནང་པ་བྱེད་དགོས་རེད་ཟེར་ནས་ཨུ་ཚུགས་ཁྱོན་སྐྱོན་མི་འདུག་བ། སོ་སོ་རང་དབང་ཅིག་བཞག་བཞག་འདུག་ཡིན་ནའི་སངས་རྒྱས་པའི་ཆོས་ཀྱི་ཏོག་ཙམ་གནད་འགག་ཤེས་པ་ཡིན་ན་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་ལྷག་པར་དུ་སེམས་འཁྲུག་པའི་ཁ་ཐུག་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་འཛམ་བུ་གླིང་འཁྲུག་བསྡད་པའི་ཁ་ཐུག་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ཤེས་ནས་དད་པ་ཐོབ་ཡག་ཅིག་དང་རྒྱུ་མཚན་མཐོང་དགོས་པ་ཤེས་པའི་སྒོ་ནས་དེར་དོ་སྣང་བྱེད་ཡག་ཅིག་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་དགོས་རེད་ཟེར་བསྡད་དེ་དངོས་ཡོད་གནས་ཚུལ་ལ་ཕན་ཐོགས་ཡོད་བསྡད་པ་ཅིག་དང་དགོས་མཁོ་ཡོད་བསྡད་པ་ཅིག་གི་ཐོག་ནས་བཤད་ཀྱི་ཡོད་རེད་མ་གཏོགས། ཨ་ཕའི་ཕོར་པ་ལ་གཙང་ཞེན་ཟེར་འདི་སྐད་ཆ་མ་རེད། འདི་ཅིག་ང་བཤད་སྙིང་འདོད་སོང་། དེ་དང་ཆབས་ཅིག་ང་རང་ཚོ་དཔལ་འབྱོར་ཡར་རྒྱས་མེད་ན། བཟོ་ལྟ་སོག་ལེས་ཆོད་པ་ནང་བཞིན་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔལ་འབྱོར་ཚགས་ཚུད་པོ་དགོས་ཡ་དེ་ད་ལྟ་ཡར་རྒྱས་འགྲོ་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་གཞིས་བྱེས་མི་མང་ཚང་མ་ལོག་ག་ད་དཔལ་འབྱོར་གྱི་འདུ་འགོད་ཅིག་བྱེད་ཡ་དེ་གལ་ཆེན་པོ་རེད། ཡང་དཔལ་འབྱོར་སྤུ་རུ་ཀ་རུ་སྐྱེས་བྱས་དཔལ་འབྱོར་གནས་སྟངས་རུ་ཨོ་ཙི་ཡོད་པའི་ཁ་ཐུག་ལ་དོན་མེད་ཀྱི་ཅིག་རྒྱན་པོ་འགྱེད་པའི་རྩེད་མོ་རྩེ་ཡ། ཨ་ནི་ཆང་རག་ཚོད་མེད་འཐུང་ཡ། ཨ་ནི་ཅིག་དོན་མེད་ཀྱི་ཅིག་རྒྱན་ཆ་འདྲ་མི་འདྲ་བཟོས་ནས་འདོགས་བསྡད་ཡ། ནང་ལ་ཤེས་བྱ་ཡོན་ཏན་མེད་པ་ཅིག་ལ་ཕྱིའི་རྒྱན་ཆ་ཕྱུག་པོ་ཅིག་ཆ་ག་ཚོད་གྱོན་བསྡད་པ་ཡིན་ན་དེ་ངོ་མཚར་ཆགས་ཀྱི། ཟེར་སྔས་མ་ནས་ངས་དེ་བཤད་ཀྱི་ཡོད། ང་རང་ཚོ་དཔལ་འབྱོར་ཡར་རྒྱས་རུ་ཨོ་བྱུང་བའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་ཤེས་ཡོན་ཡར་རྒྱས་གཏོང་ཡ། འཕྲོད་བསྟེན་ཡར་རྒྱས་གཏོང་ཡ། དེ་གཞིས་ལུས་ཆ་བཞག་ན་ཞིང་འབྲོག་ས་ཁུལ་ཡར་རྒྱས་ཞེ་དྲག་མ་ཕྱིན་པའི་ས་ལ་ང་རང་ཚོ་རང་ཉིད་ཀྱིས་རང་དོན་རང་གཅེས་བྱས་ནས། དེ་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ང་གཅིག་བཤད་སྙིང་འདོད་སོང་། དེ་ནས་ང་རང་ཚོ་བོད་གཞིས་བྱེས་ག་བ་ལ་ཡིན་ནའི་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་དགོན་པ་ཆེ་ཆུང་མེད་པ་ཧ་ལམ་ཡོད་མ་རེད། ད་ང་རང་ཚོ་དགོན་སྡེ་ཅིག་རབ་བྱུང་ཕོ་མོ་ད་ག་ནང་བཞིན་གྱི་སྔགས་འཆང་ཚུན་ཆད་ཀྱི་ཅིག་དགེ་འདུན་འདུས་སྡེ་ག་བ་ཡོད་པ་ཡིན་ནའི། དགོན་པ་ག་བ་ཡོད་པ་ཡིན་ནའི། ཅིག་དེ་སྔའི་ང་རང་ཚོའི་ཅིག་ལུགས་སྲོལ་གྱི་ཆོ་ག་ཕྱག་ལེན་རུ་ཅིག་བཏོན། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ག་འདྲ་ཡིན་པ། གཞི་ཡི་གནས་ཚུལ་ག་འདྲ་ཡིན་པ། ལམ་གྱི་གནས་ཚུལ་ག་འདྲ་ཡིན་པ། འབྲས་བུའི་གནས་ཚུལ་ག་འདྲ་ཡིན་པ། དེ་གས་དེ་དོ་སྣང་ཁྱོན་ནས་མ་བྱས། སློབ་སྦྱོང་གི་དོ་སྣང་མ་བྱས་པ་བྱས། ག་གེ་མ་ཤེས་པ་བྱས་བྱས། ཨེ་ནི་ང་ཚོ་ཕ་མེས་ཀྱི་ལུགས་སྲོལ་ཡིན་མདོག་མདོག་རུ་བྱས་བྱས་མ་འགྲོ་དེ་ཡ་དེ་ག་ད་འདང་གི་མི་འདུག་ངས་ནམ་རྒྱུན་རྟག་པར་ཅིག་ནང་པའི་ཆོས་བྱེད་མཁན་ཚང་མ་ལ་ཟེར་བསྡད་ཀྱི་ཡོད། རྒྱ་རིགས་སུ་ཡིན་ནའི་འདྲ། ཉི་ཧོང་ཡིན་ནའི་འདྲ། ཀོ་རི་ཡ། ཝེ་ནམ་མིས། སོག་པོ། ད་ག་ནང་བཞིན་གྱི་ཅིག་འབར་མ་དང་ཤྲི་ལང་ཀ་དང་ཐའི་ལེན་དང་ཅིག་དེ་བ་གི་ད་ནང་པ་ཚང་མ་ལ་ཡ་ངས་འདི་བཤད་བསྡད་ཀྱི་ཡོད། ང་ཚོ་དུས་རབས་21་པའི་ནང་པ་ཆགས་པ་རེད་ད། དེ་ག་རེ་ལབ་ན། སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས། རྒྱུ་མཚན་དགོས་པ། རིགས་པའི་ལམ་ནས་གཏན་ལ་ཕབ་ནས་ཆ་ཚང་བ་ཅིག་ཤེས་པའི་ཐོག་ནས་ཨེ་ནི། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལབ་པ་ཡིན་ན། ཤེས་ནས་དད་པ་ཐོབ་པའི་སྐྱབས་འགྲོ་རེད། ཨེ་ནི་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་མཚན་ཉིད་ཚང་བྱས། སངས་རྒྱས་གང་ཡིན་པ་མ་ཤེས། ཆོས་གང་ཡིན་པ་མ་ཤེས། དགེ་འདུན་གང་ཡིན་པ་མ་ཤེས་པ་བྱས་ཚིག་ཙམ་ཞིག་ལབ་པ་ཡིན་ན། སྐད་སྐོར་བཏང་ཤོག་བཟོ་ཞིག་རེད་མ་གཏོགས། ཡང་ན་དུད་འགྲོའི་སྐྱབས་འགྲོ་འདོན་པའི་བཟོ་ཞིག་རེད་མ་གཏོགས། དེ་མཚན་ཉིད་ཚང་ཡོང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་སློབ་སྦྱོང་ཐོག་ལ་དོ་སྣང་བྱེད་ཡ། མ་གཞི་དེར་སྐྱེས་ས་བོད་ནང་ལ་ཡ་ཅིག་ད་དེ་སྔ་ཅིག་གཞུང་ཆེན་གྱི་འཆད་ཉན་ཡོད་མིན་ལ་མ་ལྟོས་པའི་དེ་རིང་ཁ་སང་དོ་སྣང་གསར་པ་བྱེད་བསྡད་ཡ་ཅིག་ཡོང་གི་ཡོད་པ་འདྲ། ཧ་ཅང་དགའ་པོ་བྱུང་། ཡིན་མིན་ཅིག་གཞུང་ཆེན་སློབ་སྦྱོང་། མདོ་སྔགས་ཀྱི་གཞུང་ཆེན་ཁག་སློབ་སྦྱོང་བྱེད་ཡ་ལ་ཨ་ནི་ཁུར་ཆེ་ཙམ་བྱེད་རོགས་གྱིས། ང་དེ་བཤད་སྙིང་འདོད་བྱུང་། ཨ་ནི་དུས་ད་ལྟ་བར་དུ་ད་འདས་པའི་ལོ་50 60་བརྒལ་ཏེ་འགྲོ་བསྡད་ཀྱི་ཡོད་རེད། གཞིས་བྱེས་མི་མང་སྤྱི་དང་ལྷག་པར་གཞིས་ལུས་རྒྱ་ཆེ་མི་མང་ལྷག་བསམ་སྙིང་སྟོབས་མི་རིགས་ཀྱི་ལ་རྒྱ་ཞུམ་པ་མེད་པ་བྱས་བསྡད་པ་རེད། བསྔགས་བརྗོད་ཡོད། དེ་དང་ཆབས་ཅིག་བོད་པའི་གཤིས་ཀ་འདི་འཛམ་བུ་གླིང་འདི་སྒང་ལ་བོད་པ་རྒྱུས་ཡོད་བསྡད་མཁན་མི་མང་པོ་ཅིག་གིས། མདོར་ན་རྒྱ་རིགས་གྲོགས་པོ་མང་པོ་ཅིག་གིས་བོད་པའི་གཤིས་ཀ་འདི་བསམ་པ་བཟང་པོ། དྲང་བདེན་བྱེད་མཁན། ཉམ་ཆུང་བྱེད་མཁན། ཡག་པོ་ཞེ་པོ་འདུག་ཟེར་ནས་བསྔགས་བརྗོད་བྱེད་ཀྱི་འདུག་བ། དེ་འདྲའི་གི་ང་ཚོ་བོད་པའི་གོམས་གཤིས་བཟང་པོ་འདི་རིན་ཐང་བྲལ་རེད། ཉོ་ཡག་ཡོད་མ་རེད། བཟོ་གྲྭས་བཟོ་ཡ་ཡོད་མ་རེད། ང་རང་ཚོ་ཕ་མེས་ནས་མར་གོམས་གཤིས་འཇགས་བསྡད་པ་ཅིག་རེད། དེ་ང་ཚོའི་ཁྱད་ནོར་ཡིན་པ་ཅིག་ངོ་ཤེས་པ་བྱས་ནས་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ཞེས་དེ་རིང་ཁ་སང་ཅིག་ང་ཚོ་བཙན་བྱོལ་ཡོད་མཁན་བོད་པའི་ནང་ལ་ཡ་ང་ཚོ་བོད་པའི་ཅིག་དངོས་གནས་ཅིག་ཡ་རབས་དང་བཟང་པོའི་སྤྱོད་པ་འདི་ག་ལེ་ལ་མར་ཉམས་ཆག་འགྲོ་གི་ཡོད་པའི་རྣམ་འགྱུར་འདི་འདྲའི་ཕྲན་བུ་ཕྲན་བུ་མཐོང་ཡག་འདུག་བ། བོད་ལ་ཡིན་ནའི་དེ་དེ་བཞིན་ཡོང་གི་རེད་བ། ཆེ་ས་ནས་ལྐོག་ཟ་རུལ་སུངས་ཞེ་པོ་བྱས་ཡོང་དུས་ཨེ་ནི་འོག་གི་བོད་རིགས་ལས་བྱེད་ཚོ་ནང་ནས་ཅིག་ལྐོག་ཟ་རུལ་སུངས་བྱས་སོགས་འདྲ་ཕྲན་བུ་ཕྲན་བུ་ཡོང་གི་ཡོད་པའི་སྐད་ཆ་འདུག་བ། ད་དེ་འདྲའི་ཁྱོན་མེད་པ་ཞིག་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་གཞིས་ལུས་རྒྱ་ཆེ་མི་མང་ད་ག་ནང་བཞིན་གྱི་བྱེས་ཀྱི་མི་མང་ཚོ་ལ་ཡ། ད་དེར་དེ་ནམ་རྒྱུན་ང་དེ་དེ་འདྲས་ཀྱི་ཅིག་གི་འཁྲུངས་སྐར་རེད་ཟེར་ནས་སྐྱེས་ཚེས་ཀྱི་དུས་ཆེན་དེ་ཅིག་མཛད་སྒོ་ཚོགས་ཡ་འདྲ་ག་གེ་བྱེད་ཀྱི་མེད། དོ་སྣང་ཁོ་རང་མེད། ད་དེར་དེ་དེ་འདྲ་ཅིག་གི་ཅིག་མཛད་སྒོ་ཚོགས་ཞིག་བྱས་པ་ཡིན་དུས་ཨེ་ན་གོ་སྐབས་དེ་ཟིན་བྱས་ཨེ་ཁྱེད་རང་ཚང་མ་ལོག་ལ་ང་རའི་སེམས་ལ་ཡོད་བསྡད་པའི་བསམ་ཚུལ་དེ་ཅིག་བཤད་སྙིང་འདོད་སོང་། ཨེ་ནི་མཇུག་དེ་ད་བར་སྐབས་འགྱུར་བ་ཅིག་ཕྱིན་ཡོད་རེད། རྒྱལ་དབང་གི་བླ་བྲང་ཞུ་དགོས་རེད་པས། དགའ་ལྡན་ཕོ་བྲང་མར་ཆགས་ནས་ད་ལོ་ཧ་ལམ་600་ཙམ་ཞིག་གཙོ་བོ་དགེ་འདུན་རྒྱ་མཚོ་ནས་བཟུང་ཅིག་གི་དགའ་ལྡན་ཕོ་བྲང་ཆགས་ནས་འདུག་ས་རེད། ཨེ་ནི་སྐུ་ཕྲེང་གོང་མ་བཞིའི་རིང་ལ་དགའ་ལྡན་ཕོ་བྲང་ཆོས་ཕྱོགས་རྐྱང་རྐྱང་གི་མཛད་འགན་མ་གཏོགས་ཆབ་སྲིད་ཀྱི་མཛད་འགན་ཡོད་མ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་ཅིག་ད་ཧ་ལམ་ལོ་400་ཟ་མ་ཟིན་ཅིག་ཕྱིན་བསྡད་ཡོད་རེད། དེའི་རིང་ལ་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས། དེ་ད་འཛམ་གླིང་སྤྱི་ཡོངས་ཀྱི་ཕྱོགས་མང་པོ་ཅིག་ཏུ་བལྟས་ཡོང་དུས་ཙ་ནས་དེ་དུས་ཚོད་ཡོལ་རེད། སྔ་ཕྱི་མ་གཏོགས་འགྱུར་བ་འགྲོ་ཡ་ཐག་ཆོད་པ་རེད། འགྱུར་བ་འགྲོ་ཡ་དེ་ཁོ་ར་ཅིག་འགྱུར་བ་མི་གཏོང་ཀ་མེད་ཅིག་གི་ཐོག་ནས་འགྱུར་བ་ཕྱིན་པ་ཡིན་ན་དེ་དགོས་པ་གང་ཡང་མི་འདུག་ག། ད་འདའི་དུས་ཚོད་དེ། ད་ང་ད་སྐུ་ཕྲེང་ད་14་པའི་མིང་ཞིག་ཐོགས་བསྡད་ཡོད་རེད། ཅིག་བོད་པ་ཚོ་ཡིན་ནའི་ཅིག་ཧ་ལམ་99%་ང་ལ་ཡ་ཡིད་ཆེས་བྱེད་བསྡད་ཀྱི་ཡོད་རེད། མོས་པ་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ཡིན་ནའི་ཕལ་ཆེར་མི་ས་ཡ་འགའ་ཤས་ཀྱིས་ཕལ་ཆེར་ད་ང་ངོ་རུ་ཤེས་བྱས་དགའ་མོས་རུ་བྱེད་ཀྱི་ཡོད་རེད། འདི་འདྲའི་ཅིག་གི་དུས་ཚོད་དེ་གཞན་རྐྱེན་གྱི་དབང་གིས་འགྱུར་བ་གཏོང་བ་མ་ཡིན་པ། རང་དབང་གི་ཐོག་ནས་རང་གི་འདོད་པས་དང་དུ་བླངས་ཏེ། ང་ཚོ་སྔར་གྱི་ད་ལུགས་སྲོལ་དུས་ཚོད་ཡོལ་ཚར་ཏེ་ད་དགའ་བཞིན་སྤྲོ་བཞིན་སྤོབས་པའི་ངང་ནས་འགྱུར་བ་གཏོང་ཡག་དེ་ཤིན་ཏུ་འོས་པ་ཞིག་མཐོང་གི་འདུག། ཨ་ནི་ང་ཚོ་བོད་མིའི་ཁྲོད་ལ་ཆ་བཞག་ནས་དམངས་གཙོའི་གོ་རྟོགས་ཞེ་དྲག་ད་ཡག་པོ་རེད། ད་འདས་པའི་ལོ་ད་10་ལྷག་ཙམ་དེའི་རིང་ལ། ང་ཚོའི་ཆབ་སྲིད་འགན་འཁུར་མཁན་བཀའ་བློན་ཁྲི་པ་དེ་འོས་བསྡུ་བྱས་ནས་བསྐོས་བྱས། ལོ་10འི་རིང་ལ་ངའི་གནས་སྟངས་དེ་ཕྱེད་རྒས་ཡོལ་བཟོ་ཅིག་བསྡད་དེ་ཡོད། ད་ད་ཆ་ལོ་ལྔ་རེ་ལྔ་རེའི་མཚམས་ལ་ཡང་འོས་བསྡུ་བྱས་ནས་ད་དེ་ཐེངས་གསུམ་པ་དེ་སླེབས་བསྡད་ཡོད་རེད། ད་ད་རེས་ང་ཚོ་ད་གང་ལྟར་ཆབ་སྲིད་འགན་འཁུར་མཁན་འོས་བསྡུ་བྱས་ཡོང་དུས་ཙང་ནས་གཞོན་པ་རྒྱ་གར་ལ་སྐྱེས། རྒྱ་གར་ལ་འཚར། ཞིག་སློབ་སྦྱོང་དེང་རབས་ཀྱི་ཤེས་ཡོན་ཆ་ཚང་བ་ཡོད་པ་ཞིག་བྱས་བྱས་དེ་འདྲའི་ཅིག་ལ་མང་མོས་འོས་བསྡུ་ད་ཐོབ་པ་རེད། ཞེ་དྲག་ཡག་པོ་རེད། ང་ཚོ་བོད་པའི་སྤྱི་ཚོགས་ཀྱི་མིའི་བསམ་བློའི་གནས་སྟངས་རེད་དེ་དགའ་རོགས་ཡག་ད་ཚད་མཐོ་པོ་སླེབས་པའི་རྟགས་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ལོ་400་ཙམ་ཕྱིན་པའི་གང་ལྟར་ཅིག་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་འགན་འཁྱེར་ཡག་དེ་ད་མཚམས་བཞག་ཡག་དེ་འོས་པོ་དུས་ཚོད་ཏག་ཏག་རན་པ་ཅིག་ངས་མཐོང་ཡོང་གི་འདུག། ས་དེ་འདྲ་ཡིན་དུས་ཙང་ནས་དེ་ཡི་དེ་བར་སྐབས་ང་ཚོ་དེ་བཙན་བྱོལ་གྲོས་ཚོགས་མཉམ་དུ་ལ་ཡ་སྔ་རྗེས་གོ་བསྡུར་བྱས་བྱས་ཨེ་ནི་ཉམས་ཅིག་གཞི་རྒྱ་ཆེ་ཙམ་ཚོགས་འདུ་འདི་ཚོགས་བྱས་གོ་བསྡུར་ཞིབ་ཕྲ་བྱས་པ་ཡིན། ཡིན་ནའི་མཐའ་མའི་འདོད་དེ་ད་ང་ཆུང་ཆུང་ལོ་14 15་ནས་བཟུང་བ་ཅིག་གིས་ང་ཚོ་དེ་སྔའི་བོད་ཀྱི་ལམ་ལུགས་འདི་འགྲིག་གི་མི་འདུག་བསམ་པ་ཅིག་གིས་བློ་ལ་ཡ་དེ་འདྲའི་གི་མཐོང་ཚུལ་གསལ་པོ་ཡོད། རྭ་སྒྲེང་རྒྱལ་ཐོག་སྐབས་དང་སྟག་བྲག་རྒྱལ་ཐོག་སྐབས་དེ་ཚོའི་གྲས་ལ་ཅིག་ཡག་པོ་རང་མེད་པ་ཅིག་ངས་དེ་མཐོང་བསྡད་ཀྱི་ཡོད། བྱས་ནས་ངས་དེ་ཡང་ཆོས་སྲིད་གཉིས་ཀྱི་འགན་འཁྱེར་བའི་རྗེས་ལ་ཕལ་ཆེར་52 53་དུ་ཨ་ལ་ཡ་ལེགས་བཅོས་ཚོགས་འདུ་བཙུགས་བྱས་ བསྒྱུར་བཅོས་གཏོང་ཡག་དེ་དུས་ནས་ངས་འགོ་བཙུགས་པ་རེད། མཐའ་མ་59ལོ་ལ་ང་ཚོ་བཙན་བྱོལ་ཆགས་ཚར་རེད། རྗེས་ལ་ད་སུ་གཅིག་ལ་སྟབས་བསྟུན་བྱེད་དགོས་མ་རེད། སོ་སོ་རང་དབང་གི་ཐོག་ནས་བསྒྱུར་བཅོས་བཏང་ཐུབ་ཡ་ཡིན་པ་ཡིན་དུས་ཙང་ནས། བཙན་བྱོལ་ལ་སླེབས་པའི་ལོ་གཅིག་ནང་ཚུད་ལ་དམངས་གཙོའི་བསྒྱུར་བཅོས་གཏོང་ཡ་དེ་ཡིན་དེ་ང་ཚོ་འགོ་བཙུགས་པ་རེད། ཨ་ནི་ཕྱི་ལོ་2001གི་ལོ་ནས་ཆབ་སྲིད་འགན་དེ་འོས་བསྡུ་བྱས་པའི་མི་དེ་གི་འགན་ཆ་ཚང་འཁྱེར། ང་དེ་ད་མི་ཚུར་སྐད་ཆ་དྲི་ཡ་དང་དེ་འདྲས་བྱུང་ན་སྐད་ཆ་གོ་བསྡུར་བྱ་ཡོང་གི་རེད་མ་གཏོགས་གཞན་ངས་དེ་ཐད་ཀར་འབྲེལ་བ་མེད་པ་བྱས་འདུག་བསྡད་པ་ཡིན། འཐུས་ཤོར་ག་གེ་ཕྱིན་ཡོད་མ་རེད། ད་ངས་དེ་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་འགན་ཕར་བཞག་བྱས། ཆབ་སྲིད་ཀྱི་འགན་ཁུར་དེ་འོས་བསྡུ་བྱས་པའི་མི་དེ་གི་འགན་གཙང་མ་ཅིག་འཁྱེར་ཡ། འདི་བྱས་ཡོང་དུས་ད་ང་ཚོ་ཡང་ཅིག་རྒྱ་མིའི་ལས་བྱེད་པ་དེ་འདྲ་རྒྱ་མི་གུང་ཁྲན་གྱི་ལས་བྱེད་པ་ཁ་ཤས་ཀྱིས་བོད་ཀྱི་གནས་ཚུལ་དེ་མི་གཅིག་ལ་ཐུག་བསྡད་ཡོད་རེད། མི་གཅིག་དེ་རྒས་ཡོང་གི་ཡོད་རེད། དེ་མེད་པ་ཆགས་སོང་ན་བོད་པའི་གནས་ཚུལ་ཡལ་འགྲོ་གི་རེད་ཟེར་ནས་བཤད་བསྡད་ཡ་དེ་བདེན་པ་མ་རེད། ཁུངས་མེད་སྐད་ཆ་རེད། རེ་སྟོང་གི་བཟོ་འདྲ་ཅིག་རེད། ད་རེ་སྟོང་ཡིན་པ་དེ་ད་རེས་དངོས་སུ་ད་བསྟན་ཐུབ་པ་རེད། རྒྱལ་བ་རིན་པོ་ཆེ་ཡོད་ནས་མེད་ནས་རྒྱལ་བ་རིན་པོ་ཆེ་ཆབ་སྲིད་འགན་མཚམས་བཞག་བྱས་ཡོད་དུས་ཙང་ནས་ཆབ་སྲིད་འགན་ཁུར་འོས་བསྡུ་བྱས་པའི་མི་དེ་གི་ཆ་ཚང་འགན་འཁྱེར་ཡོང་དུས་ད་གསལ་པོ་ཞེ་པོ་ཆགས། ང་ཚོ་དེ་ཕྱོགས་གཅིག་ནས་དམངས་གཙོ་100%་མཚན་ཉིད་ཚང་བ་ཆགས་བསྡད་ཡོད་རེད། གཉིས་ནས་བརྟན་པོ་ཞེ་པོ་ཆགས། བར་སྐབས་བསྒྱུར་བཅོས་བཏང་ཡ་དེ་ང་སེམས་ཤུགས་ཆག་པའི་བཟོ་འདྲ་ཅིག་དང་། བོད་དོན་རེ་བ་བརླག་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་ཐོག་ནས་བསྒྱུར་བཅོས་བཏང་བ་རྩ་བ་ཉིད་ནས་མ་རེད། ད་ག་ནང་བཞིན་གྱི་ང་ཚོ་དེ་བཙན་བྱོལ་གཞུང་ཟེར་ནས་བོད་སྐད་ནང་ལ་གཞུང་ཟེར་ཡ་ཁོ་ཏག་ཏག་འགྲོ་གི་ཡོད་རེད། ང་ཚོ་བླ་བྲང་གཞུང་ཟེར་ཡ། ཆུ་བོའི་གཞུང་ཟེར་ཡ་རོ། མི་ཚང་གཞུང་ཟེར་ཡ་ང་ཚོ་ཟེར་གྱི་རེད་བ། ཚིག་འདི་གོ་བའི་ཐོག་ནས་ང་ཚོ་བོད་གཞུང་ཟེར་ནས་ཡོད་བསྡད་པ་དེ་ད་ཆ་དངོས་གནས་དྲང་གནས་ཀྱི་དམངས་གཙོ་མི་མང་གི་འོས་བསྡུ་བྱས་ནས་སླེབས་བསྡད་པའི་གཞུང་འགོ་ཁྲིད་ཅིག་ཆགས་བསྡད་ཡོད་རེད། དབྱིན་ཇིའི་སྐད་ནང་ལ་Prime Minister་ཟེར་ཡག་གི་ཚིག་འདི་ཡ་བཀོལ་ཡག་འདི་ང་ཚོ་སྔས་མ་ནས་ཚིག་འདི་ལབ་ཀྱི་ཡོད་མ། ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འགོ་ཁྲིད་ཟེར་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་དེ་བཙན་བྱོལ་སྒྲིག་འཛུགས་ཟེར་ནའི་འདྲ། གང་ལྟར་བོད་གཞུང་ཟེར་ནའི་འདྲ། གང་ལྟར་ཡོད་བསྡད་པ་དེ་ད་སྲ་བརྟན་ཕུགས་འཕེར་དུས་ཡུན་རིང་པོ་ཅིག་ལ་ཡ་མུ་མཐུད་ནས་བསྡད་ཐུབ་ཡག་གི་དོན་དག་ལ་བསྒྱུར་བཅོས་ཀྱིས་བཏང་པ་རེད་མ་གཏོགས་བོད་གཞུང་བསྡུ་གསོག་བརྒྱབ་པ་ཡོད་མ་རེད། བོད་གཞུང་ནུས་མེད་བཟོས་པ་ཡོད་མ་རེད། དེ་སྔ་ཕན་ཆད་ལ་ཡ། ཏཱ་ལའི་བླ་མ་ཟེར་ཡག་གི་ཏཱ་ལའི་བླ་མའི་ཨིན་སི་ཊི་ཊུ་ཤན། རྒྱལ་བ་རིན་པོ་ཆེ་གི་བླ་བྲང་ཟེར་ཡག་རུ་དེ་འདྲའི་ཅིག་གི་མིང་གི་འོག་ནས་ཨེ་ནི་ཅིག་གསལ་ལ་མ་གསལ་རུ་བྱས་བྱས་ང་ཚོ་བོད་གཞུང་ཟེར་ཡག་ཅིག་འདུག་བསྡད་བསྡད་ཀྱི་ཡོད་རེད། ད་འདི་དབྱེ་བ་གསལ་པོ་ཕྱེ་ཡོང་དུས་ཙང་ནས་ཁོ་དེ་ལ་དཔག་པ་ཅིག་གི་བྱེད་ཐབས་སུ་ཡག་པོ་ཅིག་མ་བྱུང་ན་ཁོ་སྐྱོན་ཡོད་རེད། གཙོ་ཆེན་རྒྱ་གར་གཞུང་ལ་མཛད་དཀའ་ལྟ་ཡག་ད་ག་ནང་བཞིན་གྱི་ཅིག་ལུང་པ་མང་པོ་ཅིག་གི་ཏོག་ཙམ་དཀའ་ངལ་འཕྲད་ཡ་དེ་འདྲ་ཁོ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་མཐུན་འགྱུར་རྒྱབ་སྐྱོར་བྱེད་མཁན་ཚོའི་དཀའ་ངལ་མ་འཕྲད་ཡ། ང་ཚོ་བོད་པའི་ངོས་ནས་ཡིན་ནའི་ཅིག་ཕྱི་ལ་ཅིག་བསྟན་ནང་ལ་ཡང་ཅིག་ཡང་ཡིན་ཙམ་མིན་ཙམ་བྱས་ད་འདི་མེད་པ་ཅིག་ཕྱི་གསལ་ནང་གསལ། གང་ལྟར་ཕ་གི་སྡུག་པོ་བྱེད་མི་དགོས་ཅིག་ད་ཡོང་ཡག་གི་དོན་དག་ལ་དེ་རིང་ད་ཐག་གཅོད་གསར་པ་འགྱུར་བ་གསར་པ་འདུག་སེ་རེད། ས་འདི་ཁྱེད་རང་ཚང་མ་ལོ་གཞིས་རྒྱ་ག་ས་གཞིས་ལུས་རྒྱ་ཆེ་མི་མང་ཡིན་ནའི་འདྲ། བཙན་བྱོལ་ཡིན་ནའི་བོད་པ་ཚོ་ཡིན་ནའི་འདྲ། བློ་བདེ་པོ་སེམས་ལྷོད་ལྷོད་བྱས་ནས་བཞུགས་ཨ། དོན་དག་ངོ་མ་ཡག་པོ་ཅིག་མགོ་མ་ཚོས་བྱས། སྤྲང་ལང་སིང་གི་སྐད་ཆའི་བཟོ་འདྲ་འདི་ཨེ་ནི་ཡ་ཅིག་མདའ་འགྲོ་ཕུ་འགྲོ་བྱས་ན་ཡག་པོ་ཁེ་མི་འདུག་ག། ལྷག་པར་དུ་ཡ་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་ཅིག་གི་གནས་ཚུལ་བཟང་རུ་ཅིག་དང་ཅིག་གཏམ་སྙན་པ་རུ་ཅིག་གར་གོ་ཡ་ཡོད་ན་བསམ་ནས་བསྡད་བསྡད་པའི་ཁ་ཐུག་ལ་ཨེ་ནི་མགོ་མ་ཚོས་པའི་དཀྲོག་གཏམ་དེ་འདྲས་བཤད་པ་ཡིན་ན་དེ་ཕན་ཐོགས་ཁེ་མི་འདུག་ག། ཡང་ན་བདེན་པ་ཡོད་ན་རྒྱུ་མཚན་གཅིག་ནས་གཉིས་སུ་དྲངས་པའི་རྒྱུ་མཚན་བཤད་དགོས་རེད། དེ་འདྲས་མེད་བསྡད་པའི་སྐད་ཆ་ད་ག་ཅིག་ཨེ་ནི་འཆལ་གཏམ་གྱི་བཟོ་འདྲ་འུར་ཤོབ་བཟོ་འདྲ་དེ་འདྲས་བཤད་པ་ཡིན་ན་ཡག་པོ་མི་འདུག་ག། དེ་ཁྱེད་རང་ཚང་མ་ལོ་ངའི་སེམས་ལ་ཡང་ངེས་པ་ཞིག་ལ་ཤེས་སོང་བ། ཙང་དེ་འདྲ་ཡིན་དུས་བར་སྐབས་བ་ནི་ངས་བསྒྱུར་བཅོས་བཏང་པ་དེ་ཡིན་ཏེ་དགོས་པ་རྒྱུ་མཚན་ཡོད་པ་ཅིག་དང་དུས་ཚོད་ཏག་ཏག་རན་པ་ཅིག་དེ་ལོ་མང་པོའི་གོང་ནས་ལོ་50 60འི་རིང་གི་བསམ་བློ་ཡོད་བསྡད་པ་ཅིག་ད་ལྟ་ལག་ལེན་བསྐྱལ་བ་རེད། ཚུར་དེ་དགའ་ལྡན་ཕོ་བྲང་རང་ཆ་བཞག་པ་ཡིན་ན་དགའ་ལྡན་ཕོ་བྲང་གི་གནས་སྟངས་དེ་བརྟན་པོར་ཕྱིན་པ་རེད། རྒྱལ་དབང་སྐུ་ཕྲེང་རིམ་བྱོན་ཡོང་ཡག་བརྟན་པོར་ཕྱིན་པ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་བློ་བདེ་པོ་ཅིག་བཞུགས་རོགས་གནང་། ད་ག་ཡིན། བཀྲ་ཤིས་བདེ་ལེགས།